ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ངའི་བོད་ཡིག་ལ་ཡི་གེ་མགོ་ཅན་གསུམ་ཡོད་རེད། གསུམ་ཡོད་པ་ནང་ནས་ས་མགོ་དེ་དེ་ནས་མར་ས་བཅད་རེ་རེ་ལ་ས་བཅད་ག་གི་ལ་ཨ་ནི་ས་དྲུག་གི་ཡོད་མེད་ཀྱི་དེ་ནས་མར་ས་བཅད་རེ་རེ་བྱས་ནས་ཀློག་ནས་ས་སྦྱར་ནས་ཀློག་གི་ཡིན། དང་པོ་ས་བཅད་རེ་རེ་བྱས་ནས་ཀློག་གི་ཡིན། ཀ། ག། ང། ཉ། ཏ། ད། ན། པ། བ། མ། ཙ། དེ་ཚོ་ལ་ཡི་གེ་མགོ་ཅན་ས་སྦྱར་གྱི་ཡོད་རེད། ད་ས་སྦྱར་ནས་ཀློག་པ་ཡིན་ན། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། འདི་ཚོ་ལ་ས་མགོ་11་ཞུ་གི་ཡོད་རེད། འོ་ལགས་སོ། དེ་ནས་གང་ལ་ཡང་ས་བཅད་11་ནང་ནས་ཡི་གེ་ས་བཅད་བཞི། ཡི་གེ་རྐང་བཞི། ཨ་ནི་ཡི་གེ་ས་དང་སྦྱར་ཡོང་དུས། མགོ་ཅན་ས་དང་སྦྱར་ཡོང་དུས། ཀློག་སྟངས་ཀྱི་སྒྲ་གདངས་ཤིག་ཡོད་རེད་བ། འོ་འདི་ཏོག་ཙམ་འགྱུར་བ་འགྲོ་གི་ཡོད་རེད། དཔེར་ན། ང་། ཉ། ན། མ། ཞེས་ཏེ་ས་སྦྱར་དུས་དང་པོ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ན་བཏགས་སྣ། ས་མ་བཏགས་སྨ། འོ་འདུག་སེ། སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད་ཟེར་ཞུ་གི་ཡོད། ད་ཚང་མ་ལོ་ང་རང་ཡང་སྦྱང་གི་ཡོད། འདི་བ་ཡང་ཀློག་སྟངས་དང་ཞུ་སྟངས་དང་གལ་སྲིད་ནོར་འཁྲུལ་བྱུང་བ་ཡིན་ན་དགོངས་སེལ་ཞུ་གི་ཡོད། ཐུགས་རྗེ་ཆེ།